རྣམ་པ་ཚོ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ངས་རྒྱུན་རིང་པོ་ཅིག་བརྙན་ཐུང་བཟོ་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་ད་ལན་ང་ཚོའི་གི་བརྙན་ཐུང་གི་བརྗོད་གཞི་ཅིག་ཡོད་རེད་བ། འདི་ག་རེ་ག་ཆགས་ཀྱི་འདུག་ལབ་ན། ང་རང་ཚོ་གི་མགོ་གི་སྐྲ་གཟུགས་པོ་གི་སྤུ་ཡོད་རེད་བ། དེ་ཚོ་ལ་ཨ་ནི་ཅིག་ཞིབ་འཇུག་བྱས་བྱས་ང་རང་ཚོ་གི་ཨ་ནི་མིས་བཟོས་ཁྲག་སྦྱོར་དང་ཨ་ནི་ལག་དམར་རྩད་གཅོད་བྱས་རོགས་དང་དེ་འདྲས་ཨ་ནི་ག་འདྲས་བྱེད་ཐུབ་ཡོད་རེད་ལབ་ཡ་ཅིག་རེད་བ། འདི་གི་ཨ་ནི་ཅིག་བརྗོད་གཞི་སྒང་ལ་ཡ་ཆགས་ཀྱི་འདུག་ད་སྤྱིར་བཏང་ཅིག་རྣམ་པ་ཚོས་ཀྱི་ད་ལྟ་དེ་འདྲས་ཀྱི་ལྟད་མོ་རེད་བ། དཔེར་ན་ཧོ་ལི་ཝུཌ་ཀྱི་ལྟད་མོ་དང་ནང་བཞིན་རྒྱ་གར་གྱི་བོ་ལི་ཝུཌ་ཊོ་ལི་ཝུཌ་ལ་སོགས་པའི་གི་ལྟད་མོ་དེ་འདྲ་མང་པོ་ཅིག་ལྟ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལྟད་མོ་དེ་ཚོའི་གི་ཨ་ནི་ཅིག་ག་ཚོད་རེད། ནང་ལོགས་ལ་ཡ་ཨ་ནི་མིས་བཟོས་ཁྲག་སྦྱོར་དང་ཨ་ནི་ལག་དམར་རྩད་གཅོད་དང་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད། བརྙན་ཐུང་དེ་འདྲས་ཐུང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 ་དེ་འདྲས་ཡོད་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོས་ཀྱི་མཚམས་མཚམས་ཨ་ནི་དེའི་ནང་ལོགས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་མིས་བཟོས་ཁྲག་སྦྱོར་ལ་ཡ་ཞིབ་འཇུག་བྱེད་མཁན་དེ་འདྲས་ཨ་ནི་ཅིག་དོན་རྐྱེན་བྱུང་ས་ཡང་ན་མིས་བཟོས་ཁྲག་སྦྱོར་བྱུང་ས་དེ་འདྲས་ཀྱི་ཨ་ནི་ཅིག་ཁང་པ་ཡིན་ན་འདྲ་འདུག་ཕྱི་ལོགས་ཀྱི་ས་ཆ་དེ་འདྲས་ཡིན་ན་འདྲ་འདུག་དེ་འདྲས་ལ་སླེབས་བྱས་ཁོ་རང་ཚོ་གི་ཨ་ནི་ཨེ་ཝི་ཌེན་སི་ལབ་རེད་བ། དཔང་རྟགས་ལབ་རེད་བ། དཔང་རྟགས་དེ་འདྲས་ད་དཔང་རྟགས་ལ་དབྱེ་བ་མང་པོ་ཡོད་རེད་བ། དཔང་རྟགས་དེ་འདྲས་འཚོལ་དེ་འདྲས་བྱེད་དུས་ཙམ་པ་ཡ་ཨ་ནི་ཅིག་མགོ་གི་སྐྲ་ཡང་ན་གཟུགས་པོའི་སྤུ་དེ་འདྲས་ཉག་མ་ཅིག་སྐྲ་ཉག་མ་ཅིག་རྙེད་པ་ད་ཁོ་རང་ཨ་ནི་ཁོ་རང་ཚོ་རྦད་ཁོ་རང་ཧང་སང་སྣང་འགྲོ་བྱས་བྱས་ཨ་ནི་ཅིག་ག་ཚོད་རེད། སྤུ་དེ་རྦད་ཁོ་རང་དཔེ་གཟབ་གཟབ་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་བླུག་སྣོད་འགྲོ་དེ་འདྲས་ནང་བླུགས་བྱས་ཨ་ནི་ཁོ་རང་ཚོ་གི་དཔེ་མི་སྲིད་ད་ཅིག་ཧ་ལམ་མ་སོ་ཅིག་དོན་རྐྱེན་མིས་བཟོས་ལག་དམར་དེ་ཨ་ནི་རྩད་གཅོད་བྱེད་ཐུབ་པ་འགྲོ་དང་དེ་འདྲས་ཀྱི་ཨ་ནི་ཅིག་ཁོ་རང་ཚོ་གི་རྣམ་པ་དེ་འདྲས་ཅིག་བརྙན་ཐུང་ནང་སྟོན་གྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་ད་འདི་ཕྱོགས་གཅིག་ནས་བདེན་པ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྐྲ་ཉག་མ་གཅིག་གིས་ཨ་ནི་ཅིག་མིས་བཟོས་ལག་དམར་འཇུ་ཐུབ་རེད་ལབ་ན་འཇུ་ཐུབ་ཀྱི་རེད། རེད་བ། ལྟད་མོ་ནང་ལོགས་ལ་ཡ་ཁོ་རང་ཚོ་གི་སྐྲ་ཉག་མ་གཅིག་རྙེད་པ་དང་ལམ་སང་ཁོ་རང་ཨ་ནི་ཅིག་སྐྲ་དེ་གི་ཨ་ནི་དཔེ་ཞིབ་འཇུག་འགྲོ་ཅིག་བྱས། ད་འདི་སྐྲ་གཅིག་པོ་མ་རེད། ད་ཅིག་དཔང་རྟགས་དེ་འདྲས་གཞན་པ་དེ་འདྲས་ཅིག་ལམ་སང་རག་པ་དང་ཁོ་རང་ལམ་སང་མིས་བཟོས་ཁྲག་སྦྱོར་མིས་བཟོས་ལག་དམར་དེ་རྩད་གཅོད་བྱེད་ཐུབ་ཡ་འགྲོ་ད་དེ་འདྲས་ཅིག་རྣམ་པ་ཅིག་སྟོན་གྱི་འདུག་བ། འདི་དེ་ཅིག་ག་ཚོད་རེད། ད་འུར་ཤོབ་རྒྱག་ཡ་དེ་འདྲས་འགྲོ་ཅིག་ཆགས་བསྡད་ཡོད་རེད། ད་སྔོན་ལ་ཨ་ནི་རྒྱབ་ལྗོངས་ལ་ཡ་ཨ་ནི་ཅིག་ཚན་རིག་པ་དེ་འདྲས་ཀྱིས་ཅིག་མིས་བཟོས་ལག་དམར་རྩད་གཅོད་བྱེད་མཁན་གྱི་དེ་འདྲས་ཀྱི་ད་ཅིག་སྒང་ལ་ཡ་ཚན་རིག་པ་དེ་ཚོས་ཀྱིས་ཅིག་རང་གིས་ཨ་ནི་དཀའ་ལས་ག་ཚོད་རྒྱག་གི་ཡོད་མེད་ཅིག་རེད་བ། དེ་སྟོན་གྱི་ཡོད་མ་རེད་བ། རྣམ་པ་ཚོ་ལ་ཡ་ད་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ཨ་ནི་རྣམ་པ་དེ་འདྲས་ཅིག་སྟོན་བཞག་ཡོད་རེད་བ། དེ་ཡིན་དུས་དེ་རིང་ངེད་ཀྱིས་ཨ་ནི་ཅིག་ག་ཚོད་རེད། ད་མགོ་གི་སྐྲ་དང་ནི་གཟུགས་པོའི་སྤུ་དེ་འདྲས་ཅིག་རག་པ་ཡིན་ན། དེ་ནས་ཨ་ནི་ཅིག་མིས་བཟོས་ལག་དམར་རྩད་གཅོད་ག་འདྲས་ཞིག་ཡོད་རེད་ལབ་ཡ་ཅིག་རེད་བ། འདི་སྒང་ལ་བརྙན་ཐུང་ཡིན། ད་ད་ལན་འདི་ལ་ཡ་ཅིག་ངེད་ཀྱི་བརྙན་ཐུང་བཟོས་ཡོད་རེད་བ། འདི་ཨིན་ཇིའི་ཚིག་དེ་འདྲས་མང་པོ་ཅིག་བེད་སྤྱོད་བཏང་གི་རེད་རེད་བ། གང་ཡིན་ཟེར་ན་འདི་ཨ་ནི་ཅིག་ག་ཚོད་རེད། སྐྲ་གི་ད་ག་ཚོད་ཆ་ཤས་འདྲ་བོ་དེ་འདྲས་ཀྱི་མིང་ཆགས་བསྡད་ཡོད་རེད། དེ་ཚོ་ཨ་ནི་ཐ་སྙད་དེ་ཚོ་ཕལ་ཆེར་ད་བོད་ཡིག་ནང་ཕལ་ཆེར་མེད་པ་འདྲ་བོ་དེ་འདྲས་འདྲ་བོ་ཅིག་ཡིན་ས་རེད་རེད་བ། དེ་ཡིན་དུས་ཨ་ནི་ཨིན་ཇི་གི་ཚིག་དེ་འདྲས་ཅིག་ཡང་སེ་ཡང་སེ་བེད་སྤྱོད་བཏང་གི་རེད། ཡིན་པ་ཡིན་ན་དེ་ལ་ཡང་ངས་ཞོར་ལ་ཡ་ཨ་ནི་འགྲེལ་བརྗོད་བྱེད་ཀྱི་ཡིན། ད་སྤྱིར་བཏང་སྐྲ་ལབ་ཡ་དེ་ཅིག་ག་ཚོད་རེད། ད་ཐག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ང་རང་ཚོ་གི་ཐག་པ་འདྲ་བོ་རེད་བ། ཐག་པ་ལབ་ན་འགྲིག་འདུག་སྐུད་པ་འདྲ་བོ་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་སྐྲ་དེ་ཨ་ནི་ཅིག་ག་ཚོད་རེད། ཁོ་རང་སྐྱེ་ཡ་ཅིག་ཡོད་རེད་བ། སྐྱེས་ནས་ཨ་ནི་མཐའ་མ་དེ་ལ་ད་མར་མགོ་སྒང་ནས་མར་ཟག་ཡ་ཅིག་ཡོད་རེད་བ། འདི་གི་ཁོ་རང་གི་བརྒྱུད་རིམ་འདྲ་བོ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་དབྱེ་བ་འདྲ་བོ་གསུམ་དེ་འདྲ་འདྲ་བོ་ཅིག་ལ་བྱས་བཞག་རེད་བ། ད་དང་པོ་དེ་ལ་ཁོ་རང་གི་ཨེ་ན་ཇེན་བྱས། དེ་ནས་ཁེ་ཊ་ཇེན་བྱས། དེ་ནས་ཊེ་ལོ་ཇེན་ལབ་ནས་དེ་འདྲའི་རིམ་པ་གསུམ་འདུག་རེད་བ། ད་ཨེ་ན་ཇེན་ལབ་དུས་ཙམ་པ་ཡ་དེ་ནས་སྐྲ་དེ་ཨ་ནི་ཅིག་ག་ཚོད་རེད། མགོ་གི་ད་རྩ་བ་ཡོད་རེད་བ། དེ་ནས་ཡར་སྐྱེ་སླེབས་ཀྱི་ཡོད་རེད་བ། དེ་ལ་ཡ་ཆགས་རེད་བ། ད་སྐྱེ་གི་ཡོད་རེད་བ། སྐྲ་དེ་མགོ་སྒང་ནས་ཡར་སྐྱེ་གི་ཡོད་རེད་བ། ཆགས། ཨ་ནི་ཆགས་གནས་ཨ་ནི་ཁོ་རང་ཨ་ནི་དུས་ཚོད་ངེས་ཅན་ཅིག་ལ་བསྡད་ཀྱི་ཡོད་རེད་བ། ཨ་ནི་ཆགས་གནས་འཇིག་མཐའ་མ་དེ་ལ་ཡ་ཨ་ནི་སྐྲ་དེ་ཨ་ནི་མགོ་སྒང་ནས་མར་ཟག་ཡ་ཅིག་ཡོད་རེད་བ། འདི་གི་ཨ་ནི་བརྒྱུད་རིམ་གསུམ་དེ་ཆགས་བསྡད་ཡོད་རེད། ད་ད་ལྟ་བརྒྱུད་རིམ་གསུམ་གྱི་འགྲེལ་བཤད་རྒྱག་སོང་བ། ད་ལྟ་ཨེ་ན་ཇེན་བྱས། ཁེ་ཊ་ཇེན་བྱས། ཨ་ནི་ཊེ་ལོ་ཇེན། འདི་གསུམ་ཅིག་འདུག་བ། འདི་ཨ་ནི་ཅིག་ག་ཚོད་རེད། དུས་ཚོད་ངེས་ཅན་ཅིག་ལ་ཡ་ཨ་ནི་ཁོ་རང་ཚོ་གི་བརྒྱུད་རིམ་འདི་འགྱུར་བ་ཕྱིན་ཡ་ཅིག་ཡོད་རེད་བ། འདི་ཡོང་གི་ཡོད་རེད་རེད་བ། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ད་ལྟ་འདི་ཊེ་ལོ་ཇེན་ལབ་དུས། ཊེ་ལོ་ཇེན་ལབ་དུས་ཙམ་པ་ད་མགོ་སྒང་ནས་མར་སྐྲ་ཟག་འགྲོ་གི་ཡོད་རེད་བ། ད་འདི་ལ་ང་ཚོ་རང་དབང་ཡོད་མ་རེད། རེད་བ། ཁོ་རང་ཁོ་རང་ད་མར་ཟག་འགྲོ་གི་ཡོད་རེད། རང་བཞིན་གྱིས་ད་དུས་ཚོད་ཅིག་ལ་སླེབས་བྱས་ཨ་ནི་ཁོ་རང་མར་ཟག་འགྲོ་གི་ཡོད་རེད་བ། ད་ང་རང་ཚོ་གི་ཨ་ནི་སྐྲ་དེ་ད་ང་ཚོས་འདུག་སེ་ལྟ་བ་ཡིན་ན་རེད་བ། With our naked eye ལབ་རེད་བ། ང་རང་ཚོ་གི་མིག་རང་གིས་འདུག་སེ་ལྟ་བ་ཡིན་ན་ཅིག་དམིགས་བསལ་གང་ཡང་མཐོང་གི་ཡོད་མ་རེད་བ། སྐྲ་ཅིག་ད་སྐུད་པ་འདྲ་བོ་དེ་འདྲས་ཅིག་མ་གཏོགས་མཐོང་གི་ཡོད་མ་རེད་བ། ཡིན་པ་ནི་རྣམ་པ་ཚོས་ཀྱི་སྐྲ་དེ་ཨ་ནི་ང་ཚོ་གི་ཨ་ནི་ད་ལྟ་ཕྲ་མཐོང་ཆེ་ཤེལ་ཡོད་རེད་བ། ཕྲ་མཐོང་ཆེ་ཤེལ་གྱི་འོག་ལ་འདུག་སེ་མར་ཡག་པོ་བྱས་ནས་ལྟ་བ་ཡིན་ན་རེད་བ། ད་ཡང་ཕྲ་མཐོང་ཆེ་ཤེལ་དེ་ཅིག་ག་ཚོད་རེད། ད་པ་ཝར་ལབ་རེད་བ། ནུས་པ་དེ་ཡག་ག་ཡོད་རྒྱུ་དེ་འདྲའི་ནང་ལ་ལྟ་བ་ཡིན་ན་ཨ་ནི་འདི་ཞིབ་ཕྲ་ག་མཐོང་ཡ་གི་དེ་འདྲའི་གི་ད་རེ་བ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཀྱི་ད་གི་སྐྲ་ཕྲ་མཐོང་ཆེ་ཤེལ་འོག་ལ་ལྟ་བ་ཡིན་ན། དེ་ནི་རྣམ་པ་ཚོས་ཀྱི་ག་རེ་མཐོང་གི་ལབ་པ་ཡིན་ན་ཨ་ནི་དེ་སྐྲ་ཅིག་རེད་བ། དེ་ལ་ཡ་ཨ་ནི་ཅིག་དུམ་བུ་ལབ་ན་འགྲིག་གི་འདུག་ཆ་ཤས་ལབ་ན་འགྲིག་གི་འདུག་ ད་དེ་གསུམ་ལ་དབྱེ་བ་འབྱེད་རྒྱུ་ཅིག་རྣམ་པ་ཚོས་ཀྱིས་མཐོང་གི་རེད། ཆ་ཤས་ནང་ལོགས་ནས་དཀྱིལ་མ་ཅིག་རེད་བ། དེ་ལ་ང་ཚོས་ཀྱི་མེ་ཌུ་ལ་ལབ་ཀྱི་རེད། དེ་ནས་སྐྲ་གི་ཨ་ནི་ཅིག་ག་ཚོད་རེད་ད། ཅིག་ངོས་ལབ་ན་འགྲིག་གི་འདུག་ད་མཐའ་མའི་གི་པགས་པ་འདྲ་ལབ་ཀྱི་རེད་བ། འདི་ལ་ཡ་ང་ཚོས་ཀྱི་ཨ་ནི་ཁིའུ་ཊི་ཀལ་ལབ་ཀྱི་རེད་བ། ཨ་ནི་ད་མཐའ་མའི་གི་པགས་པ་ལབ་ན་འགྲིག་གི་འདུག་ངོས་ཅིག་རེད་བ། འདི་དང་ཨ་ནི་དཀྱིལ་མ་ཅིག་རེད་བ། འདི་གི་བར་ལ་ཅིག་ཡོད་རྒྱུ་ཅིག་རེད་བ། དེ་ལ་ཡང་ང་ཚོས་ཀྱི་ཀོར་ཊེག་སི་ལབ་ཀྱི་རེད་བ། ད་ཀོར་ཊེག་སི་ནང་ལོགས་ལ་ཡང་ཨ་ནི་ང་ཚོས་ཀྱི་ད་ལྟ་གྷི་རེ་ནིའུ་ལབ་ནས་པིག་མེན་ཊི་ལབ་ནས་རེད་བ། དེ་འདྲས་ཀྱི་ད་ཕྲ་ཕུང་འདྲ་བོ་དེ་འདྲས་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ནམ་རྒྱུན་ང་རང་ཚོ་སྐྲ་ལབ་ཡ་འདྲ་བོ་དང་དེ་འདྲས་ལ་དོ་སྣང་བྱེད་དུས་ཙམ་པ་ཡ། ལམ་སང་ཁོ་རང་སེམས་ནང་ལོགས་ལ་ཡ་ད་མཛེས་བཟོ་དང་དེ་འདྲས་སྒང་ལ་དྲན་གྱི་རེད་བ། ཡིན་པ་ཡིན་ན་ལས་ད་ད་ལན་ངེད་ཀྱིས་ཅིག་ག་ཚོད་རེད། སྐྲ་སྒང་ལ་འགྲེལ་བཤད་རྒྱག་དུས་ཙམ་པ་ཡ་དམིགས་བསལ་གྱི་ཨ་ནི་ཅིག་ངས་སྔོན་ནས་ཞུས་པ་ནང་བཞིན་ཅིག་ཤུགས་རྒྱག་ས་ཅིག་རེད་བ། དེ་ཨ་ནི་ཅིག་ག་ཚོད་མིས་བཟོས་མཁྲེགས་སྦྱོར་དང་ལག་དམར་རྩད་གཅོད་སྒང་ལ་ཡ་ཤུགས་རྒྱག་གི་ཡིན་རེད་བ། དཔེར་ན་ཆ་བཞག་ན་ད་ཨིན་ཝེ་སི་ཊི་གེ་ཊར་ལབ་རེད་བ། མིས་བཟོས་ལག་དམར་དང་དེ་འདྲ་ག་ཞིབ་འཇུག་བྱེད་མཁན་ཁོ་རང་ཚོ་ཨ་ནི་ཅིག་ག་ཚོད་རེད། ད་ཁ་རའིམ་སིན་ལ་སླེབས་རེད་བ། ཁ་རའིམ་སིན་ལབ་དུས་དོན་རྐྱེན་བྱུང་ས་དེ་ལ་སླེབས་རེད་བ། དེ་ལ་སླེབས་པ་དང་ཨ་ནི་ཁོ་རང་ཚོ་ད་དཔང་རྟགས་དེ་འདྲ་འདྲ་མི་འདྲ་རྙེད་རེད་བ། ད་དཔེར་ན་ཆ་བཞག་ན་སྐྲ་འདྲ་བོ་ཅིག་ཡོད་པ་ཡིན་ན་རེད་བ། སྐྲ་དེ་ཨ་ནི་ང་རང་ཚོ་གི་ཨ་ནི་ད་ལུགས་ས་ཌྲག་ཕི་སི་ཊི་ཕོར་ལབ་ནས་ད་ཤོག་གུ་གི་ཨ་ནི་ཡིག་སྐོགས་འདྲ་བོ་དེ་འདྲ་ཆུང་ཆུང་ཅིག་བཟོས། དེ་ནང་ལོགས་ལ་ད་ཨེ་ཝི་ཌེན་སི་དེ་ང་ཚོ་གི་ཕོར་སིབ་ལབ་ནས་ད་ལྕགས་དེ་འདྲ་གི་ལག་ཤུབས་གོན་དེ་འདྲ་བྱས་བྱས་འདི་སྐྲ་དེ་བླུགས་ཚར་རྒྱུ་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཚེས་གྲངས་དེ་བྲིས། ཨ་ནི་ཆུ་ཚོད་དེ་བྲིས། ད་ནང་བཞིན་ཨ་ནི་ལོ་ཀེ་ཤན་ལ་རེད་བ། ཅིག་ག་པ་ནས་ཨ་ནི་ས་དེ་དཔང་རྟགས་དེ་རྙེད་ཡོད་མེད། ད་ནང་བཞིན་སུས་ཀྱིས་ཨ་ནི་ལེན་ཡོད་མེད། ཨ་ནི་སུ་ལ་ཨ་ནི་ཕར་རྩིས་སྤྲད་ཡོད་མེད། ཨ་ནི་དུས་ཚོད་འདི་དང་འདི་བར་ལ་རྩིས་སྤྲད་ཡོད་མེད་དེ་དཔེ་ད་ཞིབ་ཕྲ་པོ་བྱས་ནས་ཨ་ནི་ཅིག་ག་ཚོད་རེད། ད་ཚང་མ་བཀོད་དགོས་ཡ། གནས་ཚུལ་ཚང་མ་བཀོད་དགོས་ཡ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་མཐའ་མ་དེ་ལ་ཡ་དེ་ཨ་ནི་ཅིག་ཚན་རིག་བརྟག་དཔྱད་ཁང་ལ་ཕར་བཏང་གི་རེད་བ། དེ་ཡིན་དུས་ད་ཚན་རིག་བརྟག་དཔྱད་ཁང་སླེབས་དུས་ཙམ་པ་ཡ་དེ་ནས་ཚན་རིག་བརྟག་དཔྱད་ཁང་ནས་ཁོ་རང་ཚོ་གི་ཕྲ་མཐོང་ཆེ་ཤེལ་འོག་ལ་ཡ་སྐྲ་དེ་ལ་ལྟ་ཞིབ་འཇུག་བྱས་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་དང་པོ་སྐྲ་དེ་ཨ་ནི་ཅིག་ག་ཚོད་རེད། ཚན་རིག་བརྟག་དཔྱད་ཁང་སླེབས་པ་ད་ཁོ་རང་ཨ་ནི་འདི་ག་ལ་ཞིབ་འཇུག་བྱེད་མཁན་དེ་གི་བསམ་བློ་ནང་ལོགས་ལ་ཡ་ག་དུས་ཡིན་ན་ཨ་ནི་ཅིག་དངོས་གནས་ཁོ་རང་ད་ཅིག་སོ་སོ་གི་ཚོད་དཔག་རྒྱག་ཡ་ཅིག་དེ་རྩ་བ་ཉིད་ནས་བྱས་ཡོད་མ་རེད་རེད་བ། དེ་ཡིན་དུས་སོ་སོ་ཞིབ་འཇུག་བྱེད་མཁན་ཅིག་ཡིན་པའི་ཆ་ནས་སེམས་ནང་ལོགས་ལ་ཡ་ངེད་ཀྱི་ཨ་ནི་ད་ལྟ་གི་དཔང་རྟགས་འདི་སྒང་ལ་ཡ་ག་གེ་ཅིག་ཤེས་ཀྱི་མེད། ང་རང་གི་ཨ་ནི་མིག་གིས་ག་རེ་མཐོང་བ་དེ་རེད་བ། མིག་གིས་ག་རེ་མཐོང་བ་དེ་ཞིབ་འཇུག་བྱས་ནས་ག་རེ་མཐོང་བ་དེ་སྒང་ལ་ཡ་ཨ་ནི་གཞི་བཞག་ནས་ཨ་ནི་ང་རང་གི་མཐའ་མ་དེ་ལ་ཡ་ད་ཅིག་གྲུབ་འབྲས་ཀྱི་ད་ཡིག་ཆ་ལབ་ན་འགྲིག་གི་འདུག་རེད་བ། སྙན་ཐོ་གཏོང་གི་ཡིན། དེ་འདྲ་བྱེད་དགོས་རེད་མ་གཞི་དངོས་གནས་ཁོ་རང་སེམས་ནང་ལོགས་ལ་འོ་ད་འདི་འདི་རེད་ཤག་འདི་རེད་ཤག་ལབ་ནས་འདི་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། ད་དཔེར་ན་བྱས་ན་ང་ཚོ་ལ་ཡ་སྐྲ་ཅིག་རག་པ་ཡིན། ད་སྐྲ་དེ་ག་དུས་ཡིན་ན་མི་ག་ཅིག་ཡིན་པ་ཁྱབ་ཀྱི་མ་རེད་བ། དཔེར་ན་བྱས་ན་སྐྲ་དེ་སེམས་ཅན་ག་ཅིག་ཡིན་སྲིད་རེད་བ། དེ་ཡིན་དུས་ཙམ་པ་ཡ་དང་པོ་ག་རེ་ཐག་ཆོད་དགོས་ལབ་ན་དེ་སྐྲ་དེ་མི་གི་སྐྲ་རེད་འདུག་གས་ཡང་ན་སེམས་ཅན་གྱི་སྤུ་རེད་འདུག་གས་ལབ་ནས་ད་ཅིག་ག་ཚོད་རེད། ད་དབྱེ་བ་འབྱེད་དགོས་ཡ་ཅིག་རེད་བ། དེ་གནད་འགག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ཨ་ནི་ངས་ད་ཅི་སྐྲ་གི་ཆ་ཤས་ཅིག་ཡོད་རེད་བ། འདི་གི་འགྲེལ་བརྗོད་ཅིག་བྱས་སོང་། འདི་ཚོ་ལ་ཨ་ནི་ལྟ་བྱས་ཨ་ནི་སྐྲ་དེ་ཨ་ནི་སེམས་ཅན་གྱི་ཡིན་ན་ཡང་ན་མི་གི་ཡིན་ན་ལབ་ཡ་ཅིག་རེད་བ། དེ་ཐག་གཅོད་བྱེད་ཐུབ་ཀྱི་ཡོད་རེད་རེད་བ། ད་འདི་ག་འདྲས་བྱེད་དགོས་ལབ་ན། ད་དང་པོ་ཉིད་ལ་ཡ་མེ་ཌུ་ལ་རེད་བ། མེ་ཌུ་ལ་ལབ་དུས་ཙམ་པ་ཡ་སྐྲ་གི་ད་དཀྱིལ་མ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་མི་གི་ཨ་ནི་ཅིག་མེ་ཌུ་ལ་ཅིག་རེད་བ། འདི་འདུག་སེ་ཁ་ཐུག་བྱས་བར་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་བར་ཐག་ཡོད་རྒྱུ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་སེམས་ཅན་ག་ཅིག་ཨ་ནི་ཅིག་མེ་ཌུ་ལ་ཅིག་རེད་བ། སེམས་ཅན་གྱི་ཨ་ནི་སྤུ་ལ་སྤུ་ཡང་ན་སྐྲ་འདི་གི་ཨ་ནི་ཅིག་ག་ཚོད་རེད། ད་མེ་ཌུ་ལ་ཅིག་རེད་བ། འདི་ང་ཚོས་ཀྱི་ཨ་ནི་ཅིག་ཕྲ་མཐོང་ཆེ་ཤེལ་ནང་ལྟ་བ་ཡིན་ན། ཨ་ནི་འདི་ཁ་ཐུག་བྱས་བར་ལ་ཨ་ནི་ཅིག་བར་ཐག་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་འདི་མེ་ཌུ་ལ་ལ་ཨ་ནི་བརྟག་དཔྱད་བྱས་བྱས་ང་རང་ཚོ་གི་ཨ་ནི་ད་སྐྲ་དེ་ཨ་ནི་སེམས་ཅན་གྱི་ཡིན་མིན་དང་མི་གི་ཡིན་མིན་ཞིབ་འཇུག་བྱས་ཡ་ཅིག་རེད་བ། འདི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཡ་ཨ་ནི་ང་རང་ཚོ་གི་ད་ཁིའུ་ཊི་ཀལ་དེ་རེད་བ། ཁིའུ་ཊི་ཀལ་ལབ་དུས་ཙམ་པ་དེ་ནི་སྐྲ་གི་ཨ་ནི་ཅིག་མཐའ་མའི་གི་ངོས་འདྲ་བོ་ཅིག་རེད་བ། འདི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཅིག་སེམས་ཅན་དང་ཨ་ནི་མི་གི་ཨ་ནི་ཅིག་སྐྲ་དང་འདི་བར་ལ་ཁྱད་པར་མང་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ད་མི་གི་ཨ་ནི་ཅིག་ག་ཚོད་རེད། ད་སྐྲ་གི་ངོས་ཀྱི་ཁིའུ་ཊི་ཀལ་གི་པེ་ཊརན་ལ་པེ་ཊརན་ལབ་དུས་ཁོ་རང་གི་རི་མོ་འདྲ་བོ་ཅིག་རེད་བ། དེ་ཨིམ་པི་རི་གེ་ཊེཌ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཁིའུ་ཊི་ཀལ་གི་ཐོག་ནས་ཨ་ནི་མི་དང་ཨ་ནི་ཅིག་ག་ཚོད་རེད། ད་སེམས་ཅན་བར་གྱི་ཨ་ནི་སྐྲ་ལབ་ན་འགྲིག་གི་འདུག་སྤུ་ལབ་ན་དེ་དུས་ཨ་ནི་ཅིག་ག་ཚོད་རེད། དབྱེ་བ་གི་ངོས་འཛིན་བྱས་ཡ་ཅིག་རེད་བ། དེ་དེ་འདྲ་འདྲ་བོ་ཅིག་རེད། ད་གསུམ་པ་དེ་ལ་ཡ་ད་ཀོར་ཊེག་སི་ལབ་ཡོད་རེད་བ། ད་ཀོར་ཊེག་སི་ལབ་དུས་ཙམ་པ་རྣམ་པ་ཚོས་ཀྱི་ངས་འགྲེལ་བཤད་རྒྱག་པ་ཞིག་གསུངས་རེད། ད་ལྟ་མེ་ཌུ་ལ་དང་ཁིའུ་ཊི་ཀལ་ཡོད་རེད་བ། དེ་གི་དཀྱིལ་མ་ལ་ཡོད་རྒྱུ་དེ་ལ་ཀོར་ཊེག་སི་ལབ་ཡོད་རེད་བ། ད་ཀོར་ཊེག་སི་གི་ནང་ལོགས་ལ་ཡ་ཨ་ནི་པིག་མེན་གྷི་རེ་ནིའུལ་སི་ལབ་ནས་ངས་ད་གོང་དུ་ཞུ་བ་ཞིག་སོང་། དེ་འདྲས་ཀྱི་ད་ཕྲ་ཕུང་འདྲ་བོ་དེ་འདྲས་འདྲ་བོ་ཅིག་ཙག་གི་ཙིག་གི་དེ་འདྲས་མང་པོ་ཡོད་རེད་ལབ་སོང་བ། དེ་ཡིན་དུས་ཙམ་པ་འདི་གི་ཨ་ནི་ཁོ་རང་གི་ད་ཆགས་སྟངས་ཅིག་ཡོད་རེད་བ། དེ་ལ་ལྟ་ནས་ཡང་ང་ཚོས་ཀྱི་ཨ་ནི་དེ་ག་ཚོད་རེད། ད་སྐྲ་དེ་མི་གི་ཡིན་མིན་སེམས་ཅན་གྱི་ཡིན་མིན་ཅིག་ཞིབ་འཇུག་བྱས་ཡ་ཅིག་རེད་བ། དེ་བྱེད་ཐུབ་ཀྱི་ཡོད་རེད། ད་དེ་ག་འདྲས་བྱེད་པ་ལབ་པ་ཡིན་ན། ད་མི་གི་ཨ་ནི་ཅིག་སྐྲ་དང་སྤུ་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ད་ལྟ་གི་ཕྲ་ཕུང་འདྲ་བོ་དེ་འདྲའི་པིག་མེན་གྷི་རེ་ནིའུལ་སི་ཡོད་རེད་བ། དེ་ཚོ་ཨ་ནི་ཅིག་ག་ཚོད་རེད། ད་ཞིབ་འཇུག་བྱེད་མཁན་དེ་འདྲའི་གི་བཤད་སྟངས་གཉིས་འདྲ་བོ་ཅིག་ཆགས་ཤག་ཁ་ཤས་ཀྱིས་ལབ་ན་འདི་ ཨ་ནི་པིག་མེན་ཊི་གྷི་རེ་ནིའུལ་ཅིག་ཡོད་རེད་བ། དེ་ཕྲ་ཕུང་འདི་ཚོ་གི་ཨ་ནི་ཆགས་སྟངས་ཅིག་ཡོད་རེད་བ། དེ་ཨ་ནི་ཅིག་ཀིའུ་ཊི་ཀལ་རེད་བ། ད་ཀིའུ་ཊི་ཀལ་གྱི་ཕྱོགས་ལ་ཡ་མང་ང་ཏོག་ཙམ་ཡོད་པ་འདྲ་བོ་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ཡང་ཁ་ཤས་ཀྱིས་ལབ་ན་ཡང་མིའི་གི་ཨ་ནི་ཅིག་སྐྲ་ནང་ལོགས་ཀྱི་ཨ་ནི་ཅིག་པིག་མེན་ཊི་གྷི་རེ་ནིའུལ་དེ་ཚོ་ཨ་ནི་ཅིག་ཀོར་ཊེག་སི་གི་ནང་ལོགས་ལ་ཡ་ཆ་སྙོམས་འདྲ་བོ་བྱས་བྱས་འདུག་སེ་མར་བསྡད་བསྡད་ཡོད་པ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་རེད་བ། ཡིན་པ་ནི་ལས་ད་སེམས་ཅན་གྱི་ཨ་ནི་ཅིག་སྤུ་དང་སྐྲ་ཡོད་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་པིག་མེན་ཊི་གྷི་རེ་ནིའུལ་ཅིག་ཡོད་རེད་བ། དེ་ཚོ་ཨ་ནི་ཅིག་ག་ཚོད་རེད། ད་ང་ཚོའི་གི་ཨ་ནི་སྐྲ་གི་དཀྱིལ་མ་མེ་ཌུ་ལ་ཡོད་རེད་བ། འདི་གི་ཕྱོགས་ལ་ཡ་ཏོག་ཙམ་མང་ང་ཡོད་པ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་དེ་ཡིན་དུས་ཙམ་པ་ཡ་ཨ་ནི་འདི་ཨ་ནི་ཅིག་ག་ཚོད་རེད། ང་རང་གི་ཀོར་ཊེག་སི་ལ་ལྟ་ནས་སྐྲ་དེ་ཨ་ནི་མི་གི་རེད་ཤག་སེམས་ཅན་གྱི་རེད་ཤག་ལབ་ནས་ད་ང་ཚོ་གི་ཞིབ་འཇུག་བྱས་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ནང་བཞིན་ང་ཚོ་གི་ད་རྩིས་ཀྱི་ཐོག་ནས་རེད་བ། མེ་ཌུ་ལ་རི་ཨིན་ཌེག་སི་ལབ་ནས་ཡང་དེ་འདྲ་གི་རྩིས་རྒྱག་ཡ་ཅིག་ཡོད་རེད་བ། རྩིས་འདི་རྒྱག་བྱས་ད་རྩིས་འདི་ནང་ལ་མེ་ཌུ་ལ་རི་ཨིན་ཌེག་སི་ཨིས་ཨི་ཀུ་ལ་ཊུ་སྒང་ལ་ཡ་ཨ་ནི་ང་ཚོ་གི་ད་ལྟ་སྐྲ་གི་དཀྱིལ་མ་ཡོད་རེད་བ། ད་ལྟ་མེ་ཌུ་ལ་ལབ་དང་མེ་ཌུ་ལ་གི་ཨ་ནི་ཌའི་མི་ཊར་ལབ་རེད་བ། དེ་གི་ཚད་འདི་གཅིག་ཚད་ཨ་ནི་སྐྲ་གང་ཚང་གི་ཨ་ནི་ཚད་འདི་ཚད་ཨ་ནི་ཁོ་རང་གཉིས་བར་བགོ་རྩིས་བརྒྱབ་བྱས་ཨ་ནི་ད་ང་ཚོ་གི་ད་ཝེ་ལུ་ལབ་རེད་བ། ང་རང་ཚོ་ལ་ད་ཅིག་གྲུབ་འབྲས་འདྲ་བོ་དེ་འདྲ་འདྲ་བོ་ཅིག་རག་རེད་བ། དེ་ལ་ལྟ་བྱས་ཡང་ཅིག་ག་ཚོད་རེད། སྐྲ་དེ་སེམས་ཅན་གྱི་རེད་འདུག་མི་གི་རེད་འདུག་ལབ་ནས་དེ་འདྲ་གི་ཡང་ཅིག་དབྱེ་བ་བྱས་དེ་འདྲ་འདྲ་བོ་ཅིག་ཡོད་རེད། ད་གལ་སྲིད་ང་རང་ཚོ་གི་སྐྲ་དེ་ཨ་ནི་ཅིག་ག་ཚོད་རེད། ད་ལྟ་གི་མེ་ཌུ་ལ་དང་ཀོར་ཊེག་སི་དང་ཀིའུ་ཊི་ཀལ་དེ་འདྲས་ཀྱི་ཨ་ནི་ཅིག་ད་ཐབས་ལམ་ལབ་རེད་བ། ཐབས་ལམ་དེ་འདྲ་བེད་སྤྱོད་བཏང་བྱས་ང་རང་ཚོ་གི་ཨ་ནི་ཅིག་སྐྲ་དེ་ཨ་ནི་མི་གི་སྐྲ་ཡིན་པ་ངོས་འཛིན་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན། ཨོ་ཁེ། ད་དེ་མི་གི་སྐྲ་རེད་ཤག་ད་མི་ནང་ལོགས་ནས་ཨ་ནི་རིགས་ག་རེ་གི་སྐྲ་རེད་ཤག་ལབ་ནས་དེ་འདྲའི་དྲི་བ་ཅིག་སླེབས་ཀྱི་རེད་བ། དེ་ཡིན་དུས་ད་ང་ཚོ་གིས་ད་ཐབས་ལམ་ག་རེ་བྱེད་ཀྱི་ཡོད་ལབ་ན། ནེ་རོ་ཌའུན། ནེ་རོ་ཌའུན་ལབ་དུས་ཙམ་པ་དཔེར་ན་མི་དོགས་པ་ཟ་ས་མི་100་ཡོད་ན་འདི་ནང་ལོགས་ནས་ད་མི་50་དེ་ཉུང་བཏང་ཡ་ཅིག་རེད་བ། རེད་བ། དེ་ནང་ནས་མི་50་ནང་ལོགས་ནས་མི་25། མི་25་ནས་མི་10། མི་10་ནས་མི་5། མི་5་ནས་ཨ་ནི་མཐའ་མ་དེ་ལ་མི་གཅིག་ལབ་ནས་རེད་བ། དེ་འདྲས་བྱས་ནས་ང་རང་ཚོ་ད་ཞིབ་འཇུག་བྱས་བྱས་ད་དོགས་པ་ཟ་ས་མང་པོ་ཅིག་ནང་ལོགས་ནས་ཨ་ནི་ཅིག་མི་ཨ་ནི་ནག་ཅན་པ་འཛིན་བཟུང་བྱས་ཏེ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ད་ལྟ་ང་རང་ཚོ་གི་སྐྲ་དེ་མི་གི་སྐྲ་ཡིན་པ་དེ་ཧ་གོ་རེད་བ། དེ་ཡིན་དུས་ད་མི་གི་སྐྲ་ཡིན་པ་ཡིན་ན་མི་རིགས་ག་རེ་ཅིག་གི་སྐྲ་རེད་ཤག་ལབ་ནས་ཡང་དེ་འདྲས་ཀྱི་ང་རང་ཚོ་གི་དྲི་བ་དེ་འདྲས་ཅིག་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་སྤྱིར་བཏང་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་ད་མི་གི་རིགས་ད་ཅིག་འདྲ་མི་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ད་ཅིག་སྤྱི་ཡོངས་ཀྱི་ཨ་ནི་ཅིག་རིགས་དེ་ཨ་ནི་དབྱེ་བ་གསུམ་འདྲ་བོ་ཅིག་ལ་ཕྱེ་བསྡད་ཡོད་རེད་བ། ད་དང་པོ་དེ་ལ་ཡ་ཨ་ནི་མོང་གོ་ལོའིཌ། མོང་གོ་ལོའིཌ་ལབ་དུས་ང་ཚོ་ཨེ་ཤི་ཡ་གི་མི་རིགས་ཅིག་ཡོད་རེད་བ། དེ་ཆགས་བསྡད་ཡོད་རེད་བ། དེ་ནས་ཁོ་ཀ་སོའིཌ་ལབ་དུས་ཡོ་རོབ་ཀྱི་ད་དེ་ཚོའི་གི་མི་རིགས་དེ་ཆགས་བསྡད་ཡོད་རེད། དེ་ནས་ནིག་རོའིཌ། ནིག་རོའིཌ་ལབ་དུས་དེ་ནི་ང་ཚོ་ཨ་ཧྥི་རི་ཀ་གི་མི་དེ་འདྲ་འདུག་བ། ཁོ་རང་ཚོ་གི་རིགས་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ང་རང་ཚོ་གི་སྐྲ་ལ་ལྟ་བྱས་ཨ་ནི་ཡང་ཅིག་ག་ཟེར་དགོས་རེད། སྐྲ་དེ་ཨ་ནི་ཅིག་མི་རིགས་འདི་གི་རེད་ཤག་ལབ་ནས་ང་རང་ཚོ་གི་ད་ཚོད་དཔག་ག་ལ་གང་འཚམ་རྒྱག་ཐུབ་ཀྱི་རེད་བ། ན་ང་རང་ཚོ་གི་ཨ་ནི་ཅིག་ག་ཟེར་དགོས་རེད། སྐྲ་གི་ཨ་ནི་མདོག་ལ་ལྟ་ཡ་རེད་བ། རེད་བ། ད་སྐྲ་གི་མདོག་ལ་ལྟ་བྱས་རེད་བ། སྐྲ་གི་མདོག་དེ་ཨ་ནི་དངོས་གནས་དྲང་གནས་སྐྱེ་དུས་ནས་ཁོ་རང་ཨ་ནི་ནེ་ཅུ་རལ་རེད་འདུག་ཟེར་བ། ནེ་ཅུ་རལ་ལབ་དུས་ཙམ་པ་སྐྱེ་དུས་ནས་ཁོ་རང་ཨ་ནི་སྐྲ་གི་མདོག་དེ་ད་ག་རང་རེད་འདུག་བས། ཡང་ན་ཨ་ནི་ཅིག་སོ་སོ་གི་ཚོས་གཞི་འདྲ་བོ་དེ་འདྲ་བཏང་འདུག་བས་རེད་བ། ད་ནང་བཞིན་ཨ་ནི་སྐྲ་གི་ཨ་ནི་ཅིག་འཇམ་ལྷོད་ཅིག་ཡོད་རེད་བ། འདི་ལ་ཡང་ལྟ་བྱས་དཔེར་ན་ང་ཚོ་གི་ཨེ་ཤི་ཡ་གི་མི་གི་སྐྲ་དེ་ཡོ་རོ་པི་ཡན་རེད་བ། ད་ལྟ་དེ་ཁོ་ཀ་སོའིཌ་དང་དེ་ཚོ་མཉམ་དུ་བསྡུར་བ་ཡིན་ན་ང་རང་ཚོ་གི་སྐྲ་དེ་ཏོག་ཙམ་ག་ཟེར་དགོས་རེད། ད་མཐུག་ག་ཡོད་པ་རེད་བ། དང་ད་ནང་བཞིན་སྐྲ་དེ་ཏོག་ཙམ་ད་ཅིག་མཁྲེགས་པོ་ཡོད་པ་དང་། ང་ཚོ་གི་སྐྲ་གི་ཨ་ནི་ཅིག་གནམ་གཤིས་དང་ཕྱི་གི་ཨ་ནི་ཅིག་ག་རེ་རྐྱེན་དང་དེ་འདྲ་ལ་ཡ་གདོང་ལེན་བྱེད་ཡ་གི་ནུས་པ་ཤུགས་ཆེ་ཡ་ཡོད་པ་དེ་འདྲའི་འདྲ་བོ་འགྲེལ་བཤད་རྒྱག་གི་འདུག་རེད་བ། ད་ད་ནང་བཞིན་ཨེ་ཤི་ཡ་གི་མི་གི་སྐྲ་ཡོད་རེད་བ། དེ་ཨ་ནི་ང་ཚོ་གི་ཀྲོས་སེག་ཤན་ཅིག་ཡོད་རེད་བ། ཀྲོས་སེག་ཤན་ལབ་དུས་ད་ག་འདྲ་འགྲེལ་བཤད་རྒྱག་རེད། ད་དཔེར་ན་ཆ་བཞག་ན་ད་འདི་སྐྲ་ཡིན་ན་རེད་བ། གལ་སྲིད་ད་སྐྲ་རིང་པོ་སྐྲ་ཉག་མ་ཅིག་ཡིན་ན། ད་ང་ཚོས་དཔེར་ན་ཆ་བཞག་ན་འདུག་བྱས་ནས་བྱམས་བརྩེ་གིས་གཏུབ་པ་ཡིན་ན། གཏུབ་ཚར་བ་དང་ཨ་ནི་ང་ཚོ་གིས་འདུག་བྱས་རེད་བ། མའི་ཀྲོ་སི་ཀོབ་རེད་བ། ཕྲ་མཐོང་ཆེ་ཤེལ་ནང་འདུག་བལྟ་བ་ཡིན་ན་ད་ང་ཚོ་གི་ཟུར་དེ་མཐོང་གི་རེད་བ། དེ་ལ་ཡ་ཀྲོས་སེག་ཤན་ལབ་ཀྱི་རེད། དེ་ཡིན་དུས་ཙམ་པ་ཡ་ང་ཚོ་ཨེ་ཤི་ཡ་གི་མི་གི་སྐྲ་ཡོད་རེད་བ། དེ་གི་ཀྲོས་སེག་ཤན་དེ་འདུག་བལྟ་བ་ཡིན་ན་སྒོར་སྒོར་འདྲ་བོ་མཐོང་གི་རེད་བ། དེ་ཡིན་དུས་ང་རང་ཚོ་གི་སྐྲ་གི་མདོག་དང་སྤུས་ཀ་དང་འདི་ཚོ་ལ་ལྟ་བྱས་ཨ་ནི་ཅིག་ག་ཟེར་དགོས་རེད། མི་རིགས་ག་རེ་གི་རེད་ཤག་རེད་བ། སྐྲ་དེ་མི་རིགས་སུ་ག་ཅིག་རེད་ཤག་ལབ་ནས་ཡང་དེ་འདྲས་ཀྱི་ང་རང་ཚོ་གིས་ཐག་གཅོད་བྱེད་ཐུབ་ཀྱི་ཡོད་རེད། ད་ད་ནང་བཞིན་ང་རང་ཚོ་གིས་ག་རེ་ཧ་གོ་ཐུབ་ལབ་པ་ཡིན་ན། མི་གཅིག་ཨ་ནི་ཅིག་ག་ཟེར་དགོས་རེད། གྲོངས་ཡོད་ན་ཁོ་རང་ག་འདྲས་སེ་གྲོངས་ཡོད་མེད། ཨ་ནི་རྐྱེན་ག་རེ་ལ་ཐུག་ནས་ཨ་ནི་ཁོ་རང་གྲོངས་ཡོད་མེད་ཅིག་རེད་བ། དེ་ང་ཚོས་ཞིབ་འཇུག་བྱེད་ཐུབ་རེད། ད་དཔེར་ན་དམིགས་བསལ་གྱི་ཨ་ནི་མི་གཅིག་གིས་དུག་སྤྲད་ནས་བཀྲོངས་ཡོད་ན། ད་ནང་བཞིན་མི་གསོན་པོ་བྱས། ཨ་ནི་ཁོ་རང་ཨ་ནི་ཅིག་ག་ཟེར་དུས་རྒྱུན་དུ་ཨ་ནི་ཅིག་ཌྲག་སི་དེ་འདྲ་རེད་བ། དུག་རྫས་དང་དེ་འདྲ་ལ་ལོངས་སུ་སྤྱོད་ཀྱི་ཡོད་པ་ཡིན་ན། དེ་ལ་ཡང་ང་རང་ཚོ་གིས་ཨ་ནི་ཡང་ཞིབ་འཇུག་བྱེད་ཐུབ་ཀྱི་རེད་བ། དེ་གཉིས་ཨ་ནི་ག་འདྲ་ཞིབ་འཇུག་བྱེད་ཐུབ་ལབ་ན། ང་རང་ཚོ་གི་སྐྲ་ལ་བརྟེན་ནས་ཨ་ནི་ཞིབ་འཇུག་བྱེད་ཐུབ་ཡ་གི་དེ་འདྲ་གི་ནུས་པ་ཅིག་ཆགས་བསྡད་ཡོད་རེད། དཔེར་ན་བྱས་ན་ང་རང་ཚོ་གི་ལྟད་མོ་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་རེད། མི་ཅིག་དུག་སྤྲད་ནས་ད་བཀྲོངས་པ་ཡིན་ན། ཨ་ནི་ཁོ་རང་གི་སྐྲ་དང་ད་ནང་བཞིན་སེན་མོ་དང་དེ་ཚོ་ལ་ཡ་ཨ་ནི་ཞིབ་འཇུག་བྱས་བྱས་ཨ་ནི་ཅིག་ག་ཟེར་རེད། ད་མི་དེ་དུག་སྤྲད་ཡོད་མེད་ཅིག་ཡོད་རེད་བ། ཧ་གོ་ཐུབ་པ་དེ་འདྲས་ཀྱི་ཁོ་རང་ཚོ་གི་རྣམ་པ་དེ་འདྲས་སྟོན་གྱི་འདུག་བ། ང་རང་ཚོ་གི་སྐྲ་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད། མི་དེ་གི་ཁ་ལག་ག་རེ་ཟ་ཡོད་མེད། ད་ནང་བཞིན་དུག་རྫས་རིགས་ལོངས་སུ་སྤྱོད་ཡོད་མེད་དང་། ད་ནང་བཞིན་དུག་དང་དེ་འདྲས་ཨ་ནི་ཅིག་ག་ཚོད་རེད། ད་མི་གིས་སྤྲད་ནས་དེ་བྱས་ཡོད་མེད་དང་དེ་འདྲས་སྒང་ལ་ཡ་ཨ་ནི་ཅིག་སྐྲ་གི་ཐོག་ནས་ཞིབ་འཇུག་ག་འདྲས་བྱེད་ཐུབ་ཡོད་རེད་ལབ་དྲི་བ་ཅིག་རེད་བ། དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ལན་འདི་ག་འདྲ་རོ་ཅིག་ཆགས་ལབ་ན། ད་ང་རང་ཚོ་ཅིག་ག་ཚོད་རེད། ད་ཁ་ལག་དང་དེ་འདྲས་ག་རེ་ཟ་བ་ཡིན་ན་མཐའ་མ་དེ་ལ་ཡ་ད་ཁྲག་གི་རྒྱུན་འགྲོ་གི་ཡོད་རེད་བ། ནིའུ་ཊི་ཤན་ལབ་དུས་ང་རང་ཚོ་གི་ད་ཟས་བཅུད་ལོ་ཆགས་བསྡད་ཡོད་རེད་བ། དེ་ཚང་མ་ཨ་ནི་ཅིག་གཟུགས་པོ་གི་ཨ་ནི་ཅིག་ག་ཚོད་རེད། ད་ཆ་ཤས་ཡོངས་རྫོགས་ལ་ཕར་ཁྱབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་གི་མགོ་འདྲ་བོ་ཆ་བཞག་པ་ཡིན་ན་མགོ་གི་སྒང་གི་ཤ་ཡོད་རེད་བ། དེ་ཚོ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཁེ་པི་ལ་རིས་ལབ་ནས་ང་རང་ཚོ་གི་ད་རྩ་ཕྲ་མོ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ང་ཚོ་གི་སྐྲ་ཅིག་ཡོད་རེད་བ། སྐྲ་གི་ཨ་ནི་ཅིག་ད་ལྟ་གི་རུཊ་ལབ་འདུག་བ། སྐྲ་གི་རྩ་བ་ཅིག་འདུག་བ། འདི་ཨ་ནི་མ་གིའི་ང་རང་ཚོ་གི་ཁེ་པི་ལ་རིས་ལབ་ནས་རྩ་ཕྲ་མོ་དེ་ཚོ་མཉམ་དུ་མཐུད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་སྐྲ་དེ་ཨ་ནི་ཡར་སྐྱེ་ཡ་གི་ཆེད་དུ་ཡ་ཨ་ནི་ཅིག་ཁྲག་རྩ་དེ་ནང་ལོགས་ནས་ཨ་ནི་ཅིག་ཟས་བཅུད་དེ་འདྲ་སྤྲད་ཀྱི་ཡོད་རེད་བ། སྐྲ་ལ། ད་ད་ལྟ་ངས་ཀྱི་དེ་ཨེ་ན་ཇེན་ཕེ་ཛི་ལབ་རེད། ཨེ་ན་ཇེན་ལབ་དུས་ཙམ་པ་ཨ་ནི་ཅིག་སྐྲ་དེ་དང་པོ་སྐྱེ་དུས་ཅིག་ཡོད་རེད་བ། དེ་དུས་ཙམ་པ་ཡ་ཁྲག་རྩ་དེ་ཚོ་མཉམ་དུ་ཅིག་ག་ཚོད་རེད། ད་ཅིག་འབྲེལ་བ་འདྲ་བོ་ཆགས་བསྡད་ཡོད། མཐུད་བསྡད་ཡོད་རེད་བ། དེ་ཕྱིས་སུ་ཡ་ཨ་ནི་ཅིག་ཀེ་ཊ་ཇེན་བྱས། ཨ་ནི་ཊེ་ལོ་ཇེན་ལབ་དུས་ཙམ་པ་དེ་ནི་སྐྲ་ཁོ་རང་ཁོ་རང་མགོ་ནས་མར་ཟག་འགྲོ་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ཊེ་ལོ་ཇེན་སྐབས་སུ་ཡ་དེ་ནི་ཅིག་སྐྲ་གི་ཨ་ནི་ཅིག་རྩ་བ་དང་ཨ་ནི་ཁྲག་རྩ་གཉིས་བར་ལ་འབྲེལ་བ་མེད་པ་དང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་གལ་སྲིད་རེད་བ། མི་གཅིག་གིས་ཅིག་ག་ཚོད་རེད། ད་དུག་རྫས་དང་དེ་འདྲ་ལོངས་སུ་སྤྱོད་པ་བྱས། ཡང་ན་མི་དེ་ཨ་ནི་ཅིག་ག་ཚོད་རེད། མི་གཞན་པ་ཅིག་གིས་ཨ་ནི་ཅིག་ཁོ་རང་ལ་ཡ་དུག་དང་དེ་འདྲ་སྤྲད་བྱས་ཁོ་རང་བཀྲོངས་པ་དེ་འདྲ་བྱས་པ་ཡིན་ན། ཁོ་རང་གིས་ག་རེ་ཟ་བ་དེ་ཨ་ནི་ཁྲག་གི་རྒྱུན་འཁོར་ནང་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དཔེར་ན་དུག་རྫས་འདྲ་བོ་དེ་འདྲ་འདྲ་བོ་ཅིག་གིས་ཨ་ནི་ཁྲག་གི་རྒྱུན་འཁོར་ནང་འགྲོ་བ་ཡིན་ན། དམིགས་བསལ་གྱི་དུག་ཁ་ཤས་ག་འདྲ་ཡོད་ལབ་པ་ཡིན་ན། ཨ་ནི་ཅིག་ཁྲག་གི་རྒྱུན་འཁོར་ནང་ལ་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་གི་གཟུགས་པོ་གི་ཨ་ནི་ཅིག་ག་ཚོད་རེད། ད་འཇུ་མ་ཐུབ་པ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཚོ་ཨ་ནི་ཁྲག་གི་རྒྱུན་འཁོར་ནང་དུ་འགྲོ་བྱས་མཐའ་མ་དེ་ལ་ཁྲག་རྩ་གི་བརྒྱུད་ནས་ཨ་ནི་སྐྲ་གི་སྒང་ལ་ཡ་སླེབས་དང་དེ་འདྲ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་སྐྲ་གི་ཨ་ནི་ཅིག་ག་ཚོད་རྩ་བ་དེ་ལ་ཨ་ནི་ཅིག་ཞིབ་འཇུག་བྱས་བྱས་ཨ་ནི་ང་རང་ཚོ་གི་ཨ་ནི་མི་དེ་གིས་ཨ་ནི་ཅིག་ག་ཚོད་དུག་རྫས་རིགས་ལོངས་སུ་སྤྱོད་འདུག་མི་འདུག་ཡང་ན་ཨ་ནི་ཅིག་ག་ཚོད་རེད། ཨ་ནི་དུག་དང་དེ་འདྲས་ཁོ་རང་ལ་ཡ་མི་གིས་སྤྲད་ནས་བཀྲོངས་འདུག་མི་འདུག་ལབ་ཡ་ཅིག་རེད་བ། དེ་འདྲས་ཀྱི་ཨ་ནི་ཅིག་གནས་ཚུལ་འདྲ་བོ་ཅིག་ཧ་གོ་གི་རེད། ད་ལྟ་འདི་འགྲེལ་བཤད་རྒྱག་རེད་བ། ངས་ཀྱིས་ཅིག་དྲན་སོང་རེད་བ། ད་ང་རང་ཚོ་གི་ད་ལྟ་ངས་འགྲེལ་བཤད་རྒྱག་ཡ་གཞིར་བཟུང་བྱས་པ་ཡིན་ན། ང་རང་ཚོ་གི་མགོ་གི་སྒང་ལ་ཡོད་རྒྱུ་ཁྲག་རྩ་དེ་ཚོ་ཨ་ནི་སྐྲ་ལ་མཐུད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་སྐྲ་ལ་མཐུད་བསྡད་ཡོད་དུས་ཙམ་པ་ཡ་ཁྲག་རྩ་ནང་ལོགས་ནས་ཨ་ནི་ཅིག་ག་ཚོད་ཟས་བཅུད་དེ་འདྲས་སྐྲ་ལ་སྤྲད་ཀྱི་ཡོད་རེད་ཟེར་བ། དེ་ཡིན་དུས་ད་འདི་སྔོན་ཕལ་ཆེར་ད་ཅིག་ཟླ་བ་ཁ་ཤས་སྔོན་ལ་རེད། དེ་འདྲས་ཀྱི་ཅིག་གནས་ཚུལ་དེ་འདྲས་ཅིག་ཁྱབ་བསྡད་ཤག་རེད་བ། གནས་ཚུལ་དེ་ལ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་དེང་སང་ང་ཚོ་གི་ད་བུད་མེད་དེ་ཚོ་གི་ཁོ་རང་ཚོ་གི་ཀེ་ར་ཊིན་ཊི་རིཊ་མེན་ཊི་ལབ་ཡོད་འདུག་བ། ཀེ་ར་ཊིན་ལབ་དུས་ཙམ་པ་ད་ལྟ་ང་ཚོ་གི་སྐྲ་ཅིག་ཡོད་རེད་བ། འདི་ད་ལྟ་ཀེ་ར་ཊིན་ལབ་ཡ་གི་པྲོ་ཊིན་འདི་ལས་གྲུབ་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་ཚོ་གི་ཅིག་མཛེས་བཟོ་ཁང་དང་དུ་བ་འགྲོ་བྱས་ནས་ཁོ་རང་ཚོ་གི་ཀེ་ར་ཊིན་གི་ཨ་ནི་ཅིག་སྨན་བཅོས་ལབ་ན་འགྲིག་གི་འདུག་ད་ཅིག་དེ་འདྲས་ཀྱི་ད་སྐྲ་དེ་ཚོ་དེ་ཅིག་ག་ལབ་རེད། ད་ཡག་བཏང་འགྲོ་ད་དེ་འདྲས་ཀྱི་ད་ཐབས་ལམ་དེ་འདྲ་འགྲོ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ཙམ་པ་ཡ། དེ་ལ་ཡ་ཨ་ནི་ཀེ་ར་ཊིན་ཊི་རིཊ་མེན་ཊི་ལབ་ནས་ཨ་ནི་ཅིག་རྫས་དང་དེ་འདྲས་བེད་སྤྱོད་བཏང་གི་འདུག་བ། དེ་ཡིན་དུས་ཚན་རིག་པ་དེ་འདྲས་ཀྱིས་ཁོ་རང་ཚོ་གིས་ཞིབ་འཇུག་བྱས་དེ་འདྲས་བྱེད་དུས་ཙམ་པ་ཡ་ཀེ་ར་ཊིན་ཊི་རིཊ་མེན་ཊི་བྱས་ཀྱི་སྨན་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་རྫས་དེ་འདྲས་ཡོད་བ་བྱས། རྫས་དེ་ཚོ་ཨ་ནི་ཅིག་ག་ཚོད་རེད། ང་རང་ཚོ་གི་ཀེན་སར་ལབ་རེད་བ། སྐྲན་ནད་ན་ཡ་གི་ཉེན་ཁ་བཟོ་མཁན་གྱི་ཨ་ནི་རྫས་དེ་འདྲས། ད་དེ་ཚོ་ལ་ཡ་ཨིན་ཇིའི་ཐོག་ནས་ཀར་སི་ནོ་ཇེན་ལབ་རེད་བ། ཀར་སི་ནོ་ཇེན་དེ་འདྲས་ཀྱི་རྫས་དེ་འདྲས་འདུག་ལབ་ནས་ཁོ་རང་ཚོ་གིས་ད་དེ་འདྲས་ཀྱི་ཅིག་གནས་ཚུལ་དེ་འདྲས་སྤེལ་ཤག་དེ་ཡིན་དུས་ཙམ་པ་ང་རང་ཚོ་གི་བསམ་བློ་ནང་ལོགས་ལ་ཡང་ཅིག་དྲི་བ་ཅིག་སླེབས་ཀྱི་རེད་བ། དེ་ཡིན་དུས་ད་ད་ཅི་ངས་འགྲེལ་བཤད་རྒྱག་པ་ཞིག་སོང་། རང་ཚོ་གིས་ག་རེ་ཟ་བ་ཡིན་ན་དེ་ཁྲག་གི་རྒྱུན་འཁོར་འགྲོ་གི་ཡོད་རེད་རེད་བ། ཁྲག་གི་རྒྱུན་འཁོར་འགྲོ་གི་ཡོད་དུས་ཙམ་པ་དེ་ནི་ཁྲག་རྩ་དང་སྐྲ་གཉིས་མཐུད་དེ་ཡོད་རེད་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་གི་ཨ་ནི་སྐྲ་དང་ཁྲག་རྩ་གཉིས་མཐུད་དེ་ཡོད་དུས་ཙམ་པ་ཡ་ཨ་ནི་ཅིག་རྫས་དང་དེ་འདྲ་ང་རང་ཚོ་གི་སྐྲ་སྒང་ལ་ཡ་དུ་ཞུ་བྱས་རེད་བ། དཔེ་ཨ་ནི་སེན་མོ་བཙུགས་བྱས་དཔེ་ཞེ་པོ་ཅིག་བྱས་པ་ཡིན་ན་རེད་བ། ཨ་ནི་ང་རང་ཚོ་གི་སྐྲ་ཡོད་རེད་བ། སྐྲ་དང་ཨ་ནི་ཁྲག་རྩ་གཉིས་ཐུག་བསྡད་ཡོད་དུས་ཙམ་པ་ཡ་ཨ་ནི་དེ་ཚོའི་གི་རྫས་རིགས་དེ་ཚོ་ཨ་ནི་ཅིག་ཁྲག་རྩ་ནང་ལ་ཅིག་འགྲོ་ཡ་གི་ཉེན་ཁ་འདྲ་བོ་དེ་འདྲས་བཟོ་གི་ཡོད་ས་རེད་བ། དེ་ཡིན་དུས་གལ་སྲིད་ཨ་ནི་རྫས་རིགས་དེ་ཚོ་ཨ་ནི་ཁྲག་རྩ་ནང་ལ་མགོ་གི་བརྒྱུད་ནས་རེད་བ་དུ་མར་འགྲོ་བ་ཡིན་ན་དེ་ཨ་ནི་ཅིག་ང་ཚོའི་གི་གཟུགས་པོ་གི་ཨ་ནི་ཅིག་ག་ཚོད་རེད། ད་ཅིག་ཁྲག་གི་རྒྱུན་འཁོར་ནང་འགྲོ་གི་ཡོད་རེད་བ། ཁྲག་གི་རྒྱུན་འཁོར་ནང་འགྲོ་བ་ཡིན་ན་དེ་ནི་ཨ་ནི་ཅིག་དེ་གི་ཨ་ནི་ཅིག་གཟུགས་པོའི་ནང་ལོགས་ལ་ཡ་ཨ་ནི་ཅིག་སྐྲན་ནད་རེད་བ། ཀེན་སར་གི་ཨ་ནི་ཅིག་སེལ་དེ་ཚོ་ཆེར་བཏང་དང་ད་ག་ནང་བཞིན་ཨ་ནི་ཅིག་ན་ཚ་མེད་པ་ཡིན་ན་ཡང་ན་ཚ་ཨ་ནི་ཅིག་གསར་པ་ཅིག་བྱུང་ཡ་འདྲ་བོ་དང་དེ་འདྲས་ཀྱི་ཉེན་ཁ་ཡོད་པ་དེ་འདྲས་ཁོ་རང་ཚོ་གི་གནས་ཚུལ་དེ་འདྲས་སྤེལ་ཤག་ད་ག་ནང་བཞིན་ང་ཚོ་གི་སྐྲ་ནས་ཨ་ནི་རིགས་རྫས་འཐེན་སྤྱོད་བྱེད་ཐུབ་ཀྱི་ཡོད་རེད་བ། རིགས་རྫས་ཐ་ན་DNA་ལབ་རེད་བ། DNA་འཐེན་སྤྱོད་བྱེད་ཐུབ་ཀྱི་རེད། ཡིན་པ་ཡིན་ན་ལ་DNA་འཐེན་སྤྱོད་བྱས་ལ་ འདི་སྐྲ་འདི་གི་ཨ་ནི་ཅིག་ག་ཟེར་རེད། རྩ་བ་དེ་རེད་བ། འདི་སྐྲ་མཉམ་དུ་དགོས་རེད། མཚམས་མཚམས་ང་རང་ཚོ་ལ་ཡ་སྐྲ་རག་གི་རེད། དེ་ཡིན་པ་ནི་ལ་སྐྲ་མཉམ་དུ་རྩ་བ་མེད་རྒྱུ་དེ་འདྲ་རག་གི་རེད་བ། དེ་ཡིན་དུས་ཙམ་པ་སྐྲ་མཉམ་དུ་རྩ་བ་མེད་རྒྱུ་དེ་འདྲ་རག་པ་ཡིན་ན་དེ་ནས་DNA་འཐེན་དེ་ཞིག་ཁག་པོ་ཡོད་རེད་བ། དེ་ཡིན་དུས་གལ་སྲིད་ང་རང་ཚོ་ལ་ཡ་སྐྲ་མཉམ་དུ་ཡ་རྩ་བ་དེ་རག་ཡོད་ན་ཨ་ནི་རྩ་བ་དེ་ག་ལ་ཡ་ང་རང་ཚོ་གི་ཨ་ནི་DNA་རེད་བ། རིགས་རྫས་དེ་འདྲ་ཡོད་པ་གི་ཨ་ནི་ཅིག་ག་ཟེར་རེད། ང་ཚོ་ལ་རེ་བ་ཆེ་ཡོད་རེད། དེ་ཡིན་དུས་ཙམ་པ་རྩ་བ་དེ་ནས་ཨ་ནི་ཅིག་ག་ཟེར་རེད། ད་རིགས་རྫས་འཐེན་ཆོག་བྱས་རེད་བ། ད་དེ་འདྲ་བྱས་ཡོད་རེད། ཡིན་པ་ནི་ལས་ཨ་ནི་མང་པོ་ཅིག་གིས་ཅིག་ག་ཟེར་རེད། འདི་ད་ལས་སླ་བོ་རེད་བ། DNA་བྱས་བཞག་ན་འགྲིག་གི་འདུག་བ། གང་ཡིན་ཟེར་ན་DNA་གི་ཨ་ནི་ཅིག་ག་ཟེར་རེད། ད་ཐབས་ལམ་ལབ་ན་འགྲིག་གི་འདུག་རེད་བ། འདི་དཔེ་མི་སྲིད་ཅིག་ག་ཟེར་རེད། ད་དཔེ་བརྟན་པོ་དང་ད་ནང་བཞིན་ནུས་པ་ཆེན་པོ་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་འདི་འགྲོ་སོང་ཡང་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཅིག་གནས་ཚུལ་དེ་འདྲའི་ཅིག་ཆུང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 ་ལ་ལམ་སང་འོ་ར་DNA་བྱས་བཞག་ཤོག DNA་བྱས་བཞག་ཤོག་ལབ་ཅིག་ཁ་ནས་ད་ཅིག་ལས་སླ་བོ་ཡོད་རེད། དེ་ཡིན་པ་ཡིན་ན་ལས་འགྲོ་སོང་དང་དེ་ཚོ་དཔེ་ཅིག་ག་ཟེར་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ཡ་ཨ་ནི་གང་ཐུབ་ཐུབ་ཀྱིས་ནི་ཅིག་ག་ཟེར་རེད། རྐྱེན་དེ་འདྲ་གཞན་པ་དང་དེ་འདྲ་ལ་ལྟ་བྱས་ནི་ཅིག་མི་གསོད་ལག་དམར་རྩད་གཅོད་བྱེད་ཐུབ་ཡ་གི་ཐབས་ཤེས་བྱས། ཨ་ནི་མཐའ་མ་དེ་ལ་ད་ཡོང་གི་མི་འདུག་བསམ་པ་ཡིན་ན་དེ་ནི་ཨ་ནི་DNA་གི་ཅིག་ག་ཟེར་རེད། ད་ཐག་གཅོད་བྱས་འགྲོ་དེ་འདྲ་འགྲོ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་མཐའ་མ་དེ་ལ་ཡ་ཨ་ནི་ཅིག་སྐྲ་ལ་བརྟེན་ནས་ཨ་ནི་nature of crime རེད་བ། Nature of crime ལབ་དུས་ཙམ་པ་ཡ་མི་གསོད་ཁྲག་སྦྱོར་དང་དེ་འདྲ་ཅིག་བྱུང་ཡོད་ན། མི་ཅིག་དོན་རྐྱེན་དེ་འདྲ་བྱུང་ཡོད་ན། དོན་རྐྱེན་འདི་གི་ཨ་ནི་ཅིག་ག་ཟེར་རེད། ད་གནས་སྟངས་དེ་ག་འདྲ་འདྲ་ཅིག་རེད་ཤག་གནས་ཚུལ་ག་འདྲ་འདྲ་ཅིག་བྱུང་ཡོད་ན། རེད་བ། ད་དཔེར་ན་གནས་ཚུལ་འདྲ་ཅིག་ཁང་པ་གཅིག་གི་ནང་ལོགས་ལ་གནས་ཚུལ་བྱུང་ཡོད་ན་ང་ཚོས་མཐོང་ཡོད་མ་རེད་བ། ཡིན་པ་ནས་ང་རང་ཚོ་གི་སྐྲ་ལ་ཞིབ་འཇུག་བྱས་བྱས་ཨོ་འདི་ནང་ལོགས་ལ་ཡ་ཨ་ནི་ཅིག་དཔེར་ན་བཟའ་ཚང་གཉིས་ཡིན་ན་བཟའ་ཚང་གཉིས་ཕར་ཚུར་ཨ་ནི་འཛིང་ཤག་ཡང་ན་ཨ་ནི་ཅིག་ག་ཟེར་མི་གཉིས་བར་ལ་ཡ་ཕར་ཚུར་འཐེན་རེས་བྱས་ཤག་ལབ་ནས་དེ་འདྲས་ཀྱི་ཅིག་ག་ཟེར་ང་ཚོ་གི་ད་ཧ་གོ་ཡ་ཅིག་ཡོད་རེད་བ། འདི་ཡང་སྐྲ་ལ་བརྟེན་ནས་ཡང་ཧ་གོ་ཡ་གི་ཅིག་ག་ཟེར་རེད། རེ་བ་འདྲ་བོ་དེ་འདྲས་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་སྐྲ་ལ་བརྟེན་ནས་ཨ་ནི་ཅིག་དེ་འདྲས་ཀྱི་ག་འདྲས་ཧ་གོ་ཐུབ་རེད་ལབ་པ་ཡིན་ན། སྐྲ་གི་ཨ་ནི་ཅིག་ག་ཟེར་རེད། རྩ་བ་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ཕྲ་མཐོང་ཆེ་ཤེལ་ནང་ལོགས་ལ་ཞིབ་འཇུག་བྱེད་དགོས་རེད་བ། ད་གལ་སྲིད་ཨ་ནི་སྐྲ་དེ་ཁོ་རང་རང་བཞིན་གྱིས་རེད་བ། ད་ལྟ་དཔེར་ན་telogen་ཡོད་རེད་བ། ད་ལྟ་anagen, catagen, telogen ལ། telogen་ལབ་དུས་ཙམ་པ་ཁོ་རང་སྐྲ་དེ་རང་བཞིན་གྱིས་མགོ་སྒང་ནས་མར་ཟག་རེད་བ། དེ་ཡིན་དུས་དེ་རང་བཞིན་གྱིས་ཨ་ནི་མར་ཟག་རྒྱུ་ཡིན་མེད་ད། ཡང་ན་ཕན་ཚུན་བར་ལ་ཡ་འཁྲུག་རྩོད་འདྲ་བྱུང་བྱས་ཨ་ནི་མི་གཅིག་རྐང་བཙུགས་ཤུགས་ཆེ་ནས་མར་འཐེན་ཡིན་མེད་ཅིག་ཡོད་རེད་བ། འདི་བར་ལ་ཨ་ནི་ཅིག་ཁྱད་པར་སྟོན་ཡ་ཅིག་ཡོད་རེད་བ། འདི་གཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་གལ་སྲིད་སྐྲ་དེ་ཁོ་རང་ཁོ་རང་མར་ཟག་བསྡད་ཡོད་ན་ཨ་ནི་རྩ་བ་ཅིག་ཡོད་རེད་བ། འདི་འདི་འདྲ་འདྲ་བསྡད་བསྡད་ཡོད་རེད། གལ་སྲིད་རེད་བ། ཨ་ནི་དེ་སྐྲ་དེ་ཨ་ནི་ཅིག་ག་ཟེར་རེད། མི་གཉིས་བར་ཕར་ཚུར་འཐེན་རེས་འདྲ་བོ་བྱས་བྱས་ཨ་ནི་ཅིག་ག་ཟེར་རེད། སྐྲ་དེ་མར་ཟག་ཡོད་ན་ཨ་ནི་སྐྲ་གི་ཅིག་རྩ་བ་ཅིག་ཡོད་རེད་བ། འདི་འདུག་ཕྱིན་བསྡད་བསྡད་ཡོད་རེད། རེད་བ། སོ་ང་ཚོས་ཀྱིས་ཨ་ནི་ཅིག་ག་ཟེར་རེད། དེ་ལ་ལྟ་བྱས་ཨ་ནི་སྐྲ་གི་རྩ་བ་ལ་ལྟ་བྱས་དོན་རྐྱེན་བྱུང་ཡ་དེ་ནང་ལོགས་ལ་ཡ་ཕར་ཚུར་འཐེན་རེས་འདྲ་བོ་དང་ཤུགས་དང་དེ་འདྲའི་བེད་སྤྱོད་བཏང་འདུག་མི་འདུག་ལབ་ཡ་ཅིག་ཡོད་རེད་བ། འདི་ཨ་ནི་ང་རང་ཚོ་གི་སྐྲ་དེ་ལ་ལྟ་བྱས་ཡང་ཞིབ་འཇུག་བྱེད་ཡ་གི་དེ་ད་ཐབས་ལམ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་རེད། འོ་རྣམ་པ་ཚོ་དེ་འདྲ་བོ་ཅིག་ད་གལ་སྲིད་དེ་དང་འབྲེལ་བའི་གི་དྲི་བ་འདྲ་བོ་དེ་འདྲ་ཡོད་ན་མར་ཡང་མཆན་ནང་ལོགས་ལ་བྲིས་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་རྗེས་མ་ག་ལེ་ག་ལེ་ཡང་ཅིག་བརྙན་ཐུང་དེ་འདྲ་བཟོ་གི་ཡིན། ཐུགས་རྗེ་ཆེ།